དཔལ་ལྡན་ལྷ་མོ་མཇལ་དེ་ར། དཔལ་ལྡན་ལྷ་མོ་ཡག་པོ་མཇལ་ལ། ཁྱེད་རང་ཚོ་ཚང་མ་ཆེད་དུ། དཔལ་ལྡན་ལྷ་མོ་རང་བྱུང་རེད། ཞི་མི་ཆོས་སྒྲོན། ཇོ་བོ་དཔལ་ལྡན་ལྷ་མོ་པགས་པ་དཀར་བ་ཁྱོད། ཐབས་མཁས་ཆོ་འཕྲུལ་རྣམས་ཀྱིས་ཐབས། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། འོད་གསུམ་གྱུར་པའི་ཕྱག་འཚལ། འདི་སྒེར་འདི་མ་བསྐོར་ཡིན་རོགས། འདི་འདི་ད་ང་ཚོའི་པན་ཅར་ཆ་ནས་ང་རང་ཉིད་ཀྱི་འདི་མོ་ཊ། Oh my God. ཁོ་འགྲམ་ལས་ར་ནག་རི། ये जगह का नाम नगरी है ना? हाँ, नगरी। हाँ, नगरी लगे। मैकेनिकल। काला, काला, काला को बोलते हैं टिबेटन में ना, नगरी बोलने से। कलुआ को। पर अच्छा है, हमें अच्छा लगता है। ད་དེ་ཁོ་ར་འགྲམ་ལ་པན་ཅར་བཟོ་བ་ལེན་པ། ཨ་ནི་སྟབས་ལེགས་པ་ཅིག་ལ་ང་ཚོ་སྔོན་མ་ནས་ད་པན་ཅར་རེད་ར། ཊ་ཡར་རེད། བརྗེ་དགོས་བརྗེ་དགོས་བརྗེ་དགོས་དྲན། ད་ཊ་ཡར་ད་བེད་ཁོར་ད་ཡོད་མ་རེད། རི་པུ་ར་ལ་ཟེར་ད། ཨ་ནི་འཇིགས་མེད་ཆོས་སྒྲོན་གྱིས་ད་རེས་བརྗེ་དགོས་ལབ་སོང་། ཨ་ནི་ངས་གཡུག་ཞུ་ལ་ཡིན་པ། ད་མ་ན་ལི་བར་དུ་འགྲིག་འགྲོ་ལེ། སྔོན་མ་དང་པོ་དེ་ཨིན་འདྲ་འགྲོ་རྒྱུར་ད་རིསི་ཁྱེར་ནས་རོ། རིསི་ལེན་ནས་རོ། འཇིགས་མེད་ཆོས་སྒྲོན། ད་this time ཏག་ཏག་ཁོ་རང་ནག་རི་ལ་ས་ཆ་ལ་ང་ཚོ་པན་ཅར་གས་སོང་། དཀོན་མཆོག་གིས་གཟིགས་ནས། དཀོན་མཆོག་གསུམ། བཀའ་དྲིན་ཆེ་ལབ་ཡིན་ད། དཀོན་མཆོག་གསུམ། དཀོན་མཆོག་འདུག་ད། དཀོན་མཆོག་དངོས་གནས་གསུམ་འདུག་ད། ང་ཚོ་ཆེད་དུ་འདུག་དངོས་གནས་ཁོ་ར། ང་རང་གཉིས་དཀའ་ལས་ཅི་འཕྲད་མི་འདུག་ག་བ་རུ་ད་བར་ཆད་ར་དངོས་གནས་བྱས་ན། ད་ཤིང་ནགས་ཀྱི་མ་ལ་ང་ཚོ་ཨེ་འདྲ་ཆ་ག་བྱས་ན་ཁ་ཆེ། ད་འཇིགས་མེད་ཆོས་སྒྲོན་གོམ་པ་རྒྱན་ལས་འོ་ར་རོ། ཡང་ང་སྦག་སྦག་བཏང་འགྲོ་ག་ཚོད་འགྲོ་ད་བསམ་བློ་བཏང་འདུག་རོ། དཀོན་མཆོག་གུ་རུ་རིན་པོ་ཆེ་བཞག་སྲིད། གུ་རུ་རིན་པོ་ཆེ་བཞག་སྲིད། ད་སུ་འདྲ་བྱས་ན་སྐྱབས་ཆེ་ད་རོ། དཔལ་ལྡན་ལྷ་མོ་ཡིན་ན་རུང་། རྗེ་བཙུན་སྒྲོལ་མ་ཡིན་ན་རུང་། དངོས་གནས་འདུག་ང་ཚོ་རྒྱབ་ལ་གཅིག་ད་འདུག་རོ། ཨ་ནི་བཀའ་དྲིན་ཆེ་ལན། ཚང་མ་ཐམས་ཅད་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རང་ཚོ་ཚང་མ་ཡི་བཀའ་དྲིན་ཆེ། ཁྱེད་རང་ཚོ་བྷི་ལེ་སིང་རོ། བུ་ཡི་རབ་ལ་བར་ཆད་འགྲོ་ཅི་གང་ལེ་འོ་མ་འགྲོ། ད་དེ་ཁོ་གི་དེ་ཊ་ཡར་དེ་ག་རེ་སོ། དེ་ཡང་ཁོ་སིང་སོང་དེ་ག་གོང་དེ་སི། ये तो बम फटने से भी नहीं फटेगा ना? ये तो बम फोड़ने से भी नहीं फटेगा। ད་ཊ་ཡར་ཀྱག་ཀ་སོང་ཟེར་ཁོ་ག་རེ་རེད། ཀུན་སྤྱོད་སུམ་བརྒྱ་གསར་པ་ས་ཆ་དེ་brand new། འདི་དེ་སི་མ་རེད་དོ། དེ་སི་ནི་བི་དེ་སི་ཡིན་ན། འདི་དེ་སི་ཊ་ཡར་རེད་དོ། ཀུན་སྤྱོད་སུམ་བརྒྱ་ལབ་དོ། ཨ་མ་མ་ད་ཨེ་འདྲ་རེད། ད་ང་ཚོ་འཇིགས་མེད་ཆོས་སྒྲོན་ང་གཉིས་གནས་སྐོར་ག་འགྲོ་གོ་རེད་ད། ཨ་ནི་ཁ་ཐུག་གོ་ར། ཨོ་དཔལ་ལྡན་ལྷ་མོ་དང་རྗེ་བཙུན་སྒྲོལ་མ་ཁ་ཆེ་ན་ན་འཇིགས་མེད་ཆོས་སྒྲོན་ང་ཚོ་གི་སྨོན་ལམ་རྒྱབ་རྒྱུ་དེ་ཚོ་ད་ཏོག་ཙམ་ཁ་ལོ་རེད་ད། སྒྲུབ་ཚར་དུས་ཡོད། ཨ་ནི་ཕ་ག་ཐུགས་རྗེ་ཆེ་ལགས། མགྱོགས་པོ་མགྱོགས་པོ་འགྲོ་གོ་ར། སྔོན་མ་སྨོན་ལམ་དེ་རྒྱག་རེད་ར། ཨ་ནི་ཐུགས་རྗེ་ཆེ་ལ་ད་འཇིགས་མེད་ཆོས་སྒྲོན་མོ་རང་གིས་ད་སྨོན་ལམ་སྒྲུབ་ཟེར་ར། འོ་འདི་གི། इसमें करने से ठीक है ना? ད་དེ་ཁོ་ར་འགྲམ་ལ་ཚར་སོང་ར། ཁོ་དཔེ་ཡག་པོ་འདུག आपका थोड़ा नाम बताओ ना। मेरा नाम देवेंद्र ठाकुर, नगरी। इसमें हो रहा है? हो रहा है, हाँ, रिकॉर्ड हो रहा है। अच्छा, रिकॉर्ड हो रहा है। Okay, okay, no? Yeah, thank you. Okay, okay. Thank you. Okay. Thank you, guys. Thank you, brother. Okay. ད་འགྲོ་ཡ་ང་རང་ཡ་ཕྱི་དྲོ། ཡ་ད་དེ། ད་འཇིགས་མེད་ཆོས་སྒྲོན་ང་གཉིས་ཐོན་འགྲོ་ཡིན་པ། ད་རེས་དཔལ་ལྷ་མོ་མཇལ་བར་འགྲོ་ཡ་ཡིན། ཨ་ནི་ཡུལ་ལྗོངས་འདི་སྙོམས་པར་ཤོག་ཨ་ནི་གཟིགས་གཟིགས་བྱ་ཁྱེད་ཚོ། कहाँ रुक रहे हैं? कहाँ जा रहे हैं अभी? དཔལ་ལྷ་མོ་དཔལ་ལྷ་མོ་दर्शन करके। बंद है पूरा। बंद है? ད་འདི་སྒོ་བརྒྱབ་བཞག་སོང་། Shit. Timely जाओ। अच्छा, अभी खुलेगा नहीं? कहाँ खुलेगा? मौसम देखो। मौसम खराब है। བན་དེ་ད་ང་གཉིས་ལོག་འགྲོ་རྒྱུ་ཡིན། ཤི་ནང་ནས་ཤི་ཁེ། དཔལ་ལྷ་མོ་བན་དེ་ལ་སོ་གནམ་གཤིས་འདི་ལ་མ་ཤི་ནས་གོ་དེ་ད་ད། ད་ང་རང་གཉིས་སླེབས་ད་ཡ། ཤི་ནས་འགྲོ་ཆ་སོང་། ང་རང་གཉིས་སླེབས་ད་ཡ། ལོག་འགྲོ་དེ་ཡོད། ད་ཁ་ཚར་ཤི་ད། ང་རང་གཉིས་སླེབས་ད། ལོག་འགྲོ་དེ་ད་དེ་དཔལ་ལྡན་ལྷ་མོ་གི་གནས་མཇལ་ས་དེ་བན་དེ་ལ་སོ་དེ། ཡིན་ན་སླེབས་ཡིན་ར། ཡིན་ན་དེ་ད་ད་ཁོ་ཚོ་ལོག་འགྲོ་ཐུབ་ཀྱི་རེད་ལ་སོ་བན་དེ་ས་ལམ་ཀ་འགྲོ་དེ་ས། ད་དེ་མི་འདུག་ད། ད་ང་ཚོ་ར་ད་ཕ་ནས་དམག་མི་མ་བཏང་ན་འགྲིག་མི་འདུག་ཨ་ནི་ང་ཚོ་ཨུ་ཚུགས་བྱས་ན་འགྲིག་མི་འདུག་ལམ་ཁ་ཡིན་ན་འགྲོ་འགྲོ་རྩིས་ཡོད། ད་ལམ་ཁ་ཡིན་ན་སྡུག་ཅག་འདུག་ཁོ་ཚོ་གི་ད་གོ་བ་འདུག་ལ་སོ་ར། ཨི་མེ་ཇིན་བྱེད་ད། དེ་འདྲའི་དཀའ་ལས་བརྒྱབ་ནས་ད་སླེབས་ཡོད་ར། ད་འགྲིག་ད་གང་ལྟར་མ་ལྟར་ད་དེ་དཀའ་བ་ཆེ་ཡིན་ད་ཅི་བར་ད་ང་རང་ཡིན་ར། འོན་ཏེ་ད་ད་རིང་བརྙན་ཐུང་དེ་ད་ར་ད་དཀའ་བ་ཆེ་ད་གང་ཡོད་ཐུག་པོ་རྒྱག་ཡོད། ཀི་ལོ་མི་ཊར་8་མ་ཐུབ་མི་འདུག་ད་འདི་ནས་ཡ། ཚང་མ་བན་དེ་ས། ད་ང་གཉིས་ཁ་ཐུག་ཕར་འགྲོ་སུ་སུ་ལ། ཁ་ལག་ཟ་བ་ར། ཁ་ལག་ཟ་བ་ར་དང་པོ། བེ་ཊི་རི་མི་འདུག་ཨ་ལེ་བེ་ཊི་རི་འདུག་ གའི་སི། ད་དེ་བི་ཌི་ཡོ་ཀོན་ཊི་ནིའུ་ཡིན་རོ། སྔོན་མ་ང་ཚོ་ག་རེ་ཟ་ལམ་ཁ་ཕྱེད་ཀ་ནས་ཕུད་སོང་། ཕུད་སོང་མི་པུ་ལིས་ཀྱིས་ད་ཡོད་ལམ་ཡོད་མ་ལབ་བཏང་སོང་། ད་དེ་ས་ཆ་སླེབས་འགྲོ་འདུག་ར་ཡ་ཇི་མི། ཁ་སང་ང་ཚོ་དེ་པུ་ལིས་ཀྱིས་བཀག་ས་བྱོས་ར། འོན་ཏེ་ས་ཆ་དེ་བརྒལ་ཚར་སོང་། དེ་ནས་འགྲོ་ཆོག་མ་རེད་འགྲོ། ད་ང་ཚོ་རྗེས་པ་ལ་བརྒལ་ཚར་སོང་། ད་སྟོན་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན་རོ། ལའིབ་ནང་ལ་ག་དུས་ན་དཀའ་ངལ་ག་ལོར་ད་མཚམས་མཚམས་ཡ་འགྲོ་མ་ཆོག་ཡ་ད་སོ་སོ་གི་འདོད་པ་འགྲུབ་ཀྱི་མ་རེད། རྟག་པ་ཡོད་མི་ཚེ་ནང་རོ། ད་ད་རེས་བུ་ཡ་རབས་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་རེད། དུས་ཚོད་སྒུག་ལས་ཅོ། དུས་ཚོད་འདི་ཉིན་མོ་དེ་ལ་ག་རེ་གངས་ཨེ་འདྲ་མཐུག་པོ་བབས་རོ། ཨ་ནི་ང་ཚོ་དཀོན་མཆོག་གསུམ་པུ་ལིས་སི་མ་བཏང་ནས་ཡག་པོ་ཆགས་རེད། ད་གཞན་པ་ང་གཉིས་ད་ཡོད་འདུག་དེ་སི་ཊེ་རན་ཌེཌ་ཡོད། འཁྱག་ནས་འོར་ཤི་ཡོད་ཀྱི་རེད་ཡ། ཨ་ནི་དེའི་དུས་ཚོད་དེ་དངོས་གནས་མ་བཏང་ནས་ཡག་པོ་ཆགས་སོང་། ཨ་ནི་པཱ་ལགས་མོ་གནས་མཇལ་རང་ཟེར་ཡིན་ནས་ང་ཚོ་སྨོན་ལམ་ག་རེ་བཏབ་རེད། རྗེས་མ་ཡོང་ཐུབ་པ་བྱེད་ཀྱི་ཡིན་ལབ་རོ། ད་སྲིད་དུ་རོ། ལམ་ཁ་དེ་ཚོ་ག་འདྲ་ཡག་པོ་འདུག་རོ། འོ་འདིར་ད་ལའིབ་ནང་རོ་ག་དུས་ནས་རོ། ལམ་སང་གིབ་ཨབ་མ་སྤྲད་རོ། རླུང་ལངས་ཡ་ད་གཅིག་ཡོད་ར། ད་ཡོང་གི་ཁོ་ར་མེད་ལབ་ཡ་ད་ག་རེ་ནས་གཅིག་ཡོད་ར། འོ་འདི་བྱས་མ་ད་དེ་ནས་བལྟས་ཤིག་ཁྱོད་རང་ཚོ་མང་པོ་མཇལ་ར་ཡོད་རེད་དྲན། ད་ངས་སྐད་ཆ་ག་རེ་བཤད་ངེས་འཕྲོ་རེད་རོ། འོ་འདི་ཁྱོད་རང་ཚོ་གོ་ཡོད་རེད་དྲན་གྱི་འདུག་ར། ངས་སྐད་ཆ་བཤད་སྟངས་འགྲིག་མེད་ན་དགོངས་པ་ཁྱོན་ནས་མ་ཚོམ་ར། ངའི་ལབ་ཡ་དེ་ད་ག་རང་ཡིན། ལའིབ་ནང་གིབ་ཨབ་མ་སྤྲད་རོ། ད་དེ་ང་ཚོ་རྗེས་པ་བརྒལ་ཚར་སྟེ། ད་འགྲོ་རུ། དཔལ་ལྡན་ལྷ་མོ་ཆེ་ནོ། ཏེ། ཡ་ཇིང་ཤུར་ཇུ་ཨ་ལོ། ཚོ་སི་རི་རི་རྒྱལ་པོ་ཏུ་སྟེ། པ་ལ་མོ། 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 जय माता। भैया, प्लीज, ये रस्सी थोड़ा उठाना। रस्सी उठाना। Thank you so much. ད་བྱིན་རླབས་ད་དེ་འབུམ་རོ་ཡ་དཀོན་མཆོག་གསུམ་སྟོན་དང་། ད་ལྟ་ད་ཉི་མ་ཤར་དེ་རོ། ཕེབས་ས་པུ་ལིས་ཕེབས་ཏེ། ད་ང་ཚོ་དཔལ་ལྡན་ལྷ་མོ། ང་ཚོ་དཔལ་ལྡན་ལྷ་མོ་མཇལ་ལས་ར་སྐྱབས་ཤེས། ད་ཁྱོད་རང་ས་དེ་ག་ནས་དུས་ཇོ་ར་མོ་ཇོ་དཔལ་ལྡན་ལྷ་མོ་ང་ངོ་དྲག་ས། ད་འདིར་ད་དངོས་གྲུབ་རེད། དངོས་གྲུབ་བྱིན་རླབས། ཡ་ད་དེ་སམ་ཁྱོད་རེད་སྐོར་གྱེན་ད་ལོ་བང་ས་ན་ཨ་ནི་དེ་ཡོང་མ་རེད། སེ་ར་བབས་ས་དེ་འདྲ་ཡོད། དཀོན་མཆོག་གསུམ་ལེན་ད་ལོ། དཔལ་ལྡན་ལྷ་མོ་གིས་ང་ཚོ་ལ་འདི་བྱེད་ཀྱི་འགྲོ། དངོས་གྲུབ་གནང་གི་འགྲོ་ར། སེ་ར་ཏིས་ག་ཆེ་ཟེར། རྒྱ་གར་དེ་ཚོ་ང་ཚོ་སྒང་ལ་མང་པོ་དང་ཚང་མ་དགའ་ཟེར་ར། ང་ཚོ་གཅིག་པུ་སྒང་འགྲོ་ཡིན་པ། ཁོ་ཚོ་དགའ་ལ་བྱ་བ་ཆག་ཆེ་ཟེར་གི། Oh my God, ད་སི་ད་དཔལ་ལྡན་ལྷ་མོ་ཁྱེད་རོ། ད་ད་ར་ས་ད་ད་ག་འདྲ་སྐམ་པོ་འདུག་ག་ཅི་ཟ་བ་ཟེར་ཡ་མཚན་ཅན་གྱི་སྐད་ཆ་ཡོད། རྒྱ་གར་མང་པོ་མང་པོ་མཉམ་དུ་སླེབས་ཟེར་ར། ཁོ་ཚོ་བའི་ཀར་མང་པོ་འདུག་ད་ང་ཚོ་སྒང་ལ་འགྲོ་ཟེར་ར། ཁོ་ཚོ་སེ་ར་ཤུགས་ཆེན་པོ་བབས་ར། ཁོ་ཚོ་ཨེ་འདྲ་བཀག་ཚང་མ་གུ་རུབ་ཨེ་འདྲ་སའི་ལེན་རོ་ཤི་ཏོས་ང་ཨེ་འདྲ་བྱས་ཟིན་ར་སྐད་ཆ་ནི་ཡོད། ཚང་མ་དགའ་སི་ཕ་གི་རོ། ཁོ་ཚོ་ལོག་འགྲོ་ཡིན་ཟེར། ཕལ་ཆེར་ར་ཡ་ཤེལ་ཊར་ལེན་ཟེར་ར་སྒུག་བསྡད་ཡོད་ཅོ། ང་ཚོ་ད་དཔལ་ལྡན་ལྷ་མོ་དད་པ་ཡོད་ར། ཆར་པ་རྒྱག་ན་རྒྱག་རླུང་འཚུབ་རྒྱག་ན་རྒྱག་ཁ་བ་བབས་ན་བབས། ཁོ་ཚོ་མཐོང་ས་ཁ་སང་ང་ཚོ་ཤི་རོ་ཤི་རོ་བྱས་ནས་སླེབས་སོང་། ཡིན་ན་ཡང་སླེབས་ཤག་ཡིན་པ་དེ་ཏག་ཏག་དེ་སྐྱབས་ཤིག་འོན་ཏེ་ད་འོན་ཏེ་གི་ ག་རེ་བྱས་ཟེར་ལབ་པས། ཏེ་ཞིག་ཕ་ད་ཁོ་ཚོ་དགའ་ས་ཨ་ལེ་ཆར་པ་རྒྱག་དེ་སེ་ར་བབས་དེར་ད་ཨ་ནི་ཚུ་ ཏེ་ཞིག་ང་ཚོ་ཡར་འགྲོ་ཡ་ཆར་པ་ཆེ། ཆར་པ་བབས་ཁོ་སེ་ར་ཆེ། སེ་ར་ཆེ་ཨ་ནི་སེ་ར་འདི་ད་ད། ད་དེ་ས་ཆ་ག་འདྲ་སྐམ་པོ་འདུག་ད་དེ་མི་རེ་ཀལ་མེད་ན་ག་རེ་རོ། ས་ཆ་འདི་འོ་འདི་མི་ད་ལྟ་ཅེག་པོ་སི་ཅིག་ཡོད། ང་ཚོ་ཕར་ལ་ཅེག་བྱེད་ཀྱི་ཡོད་ནམ་རྒྱུན་ནས། འོ་འདི་ལ་སླེབས་ཡ་དོ་དེ་སེ་ར་བབས་ས་རོ། འོ་འདི་པོ་ཡིན་དེ་རོ། ད་ཕ་འདི་དེ་ལ་དྭགས་འགྲོ་ས་དང་འདི། ལ་དྭགས་འགྲོ་ས་དེ་ད་པ་ལ་མོ་མཇལ་ས། པ་ལ་མོ་མཇལ་ས་པོ་ཡིན་དེ་ཁོ་རང་། མཇལ་ཁ་མཇལ་ཁ་ཤོར་མ་ཤེས་ནོ། མང་པོ་ཅིག་ཡོད་གར་ཞ་མང་པོ་དང་འདི་བྱེད་ཀྱི་འདུག་གར་ས། གར་ས། ཨ་ནི་དཔལ་ལྡན་ལྷ་མོ་གནས་མཇལ་དགོས་ད་དཔེ་སྨོན་ལམ་སོགས་ད་ཕ་དེ་གི་ར་ལྟོས་ཁྱེད་ཚོ། ད་དེ་ང་ཚོ་སླེབས་སོང་། ད་ཇི་མི་ཆུ་དྲོད་ང་གཉིས་སླེབས་རེད། དཔལ་ལྡན་ལྷ་མོ་གི་གནས་རོ། ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་ཀྱི་ཡིན་ད་ལ། གཅིག་ཕ་ ཡ་ར། ཉི་མ་འདི་ལ་ཡར་ལྡན་བསམ་གྱིས་བྱུང་། ཨོ་སོ་སྨོན་ལམ་བཏབ་པ་ལ། ཡ་ད་ང་ཚོ་འདིར་སླེབས་ཡོད། ཕའི་ནལ་ལི་ར། ཕ་གི་གནམ་སྲིད་དུ་རོ། ནག་པོ་ནག་པོ་དང་ཕ་ནས་སེ་ར་ཕབ། ང་ཚོ་ལམ་དཀྱིལ་ལ་ཁྱོད་རང་ཚོ་མཐོང་ཡོད་ཀྱི་རོ། ཨ་ནི་སྐད་ཆ་མང་པོ་བཤད་ཚར་ཡོད་རོ། ད་དངོས་གནས་ཁོ་ར་ཧང་སང་ཡང་གི་སྐད་ཆ་ཅིག་ག་རེ་རེད་ལབ་ན་རོ། ང་ཚོ་ཕ་གི་སླེབས་ཡག་དུ་རོ། ས་མཚམས་གཅིག་ལས་ཕྱོགས་ལ་འགྲོ་ས་དེ་ག་དེ་དཔལ་ལྡན་ལྷ་མོ་མཆོག་གནས་བྱེད་ས་ས་ཆ་སླེབས་ཡག་དུ་ཁོ་ར་ཡོད། ཨ་ནི་སེ་ར་བབས་པའི་སྐབས་སུ་སེ་ར་གི་དངོས་གནས་ཁོ་ར་ང་ཚོ་ལ་དངོས་གྲུབ་གནང་གི་འདུག་ར། ཡ་མཚན་ཅིག་ད་ལྟ་བར་དུ་ཉིན་མོ་ཨེ་འདྲ་ཡག་པོ་ཤར། གནམ་སྤྲིན་པ་དེ་ཚོ་ཡོད་མ་རེད་ར། གང་འདིར་སླེབས་ར། ཕ་ནས་སི་སུ་ནས་ཚུར་སླེབས་དུས་གནམ་དེ་ཚོ་རྦད་དེ་གཙང་མ་གཙང་རྐྱང་རེད་ད། ཨ་ནི་འདིར་སླེབས་པ་དང་ཏག་ཏག་དེ་འདྲས། ང་ཨེ་འདྲས་བསམ་དུས་ད་སྐུ་མཁྱེན། ང་ལ་དངོས་གྲུབ་དགོས་མི་འདུག་ལབ་ཞོ། ཆར་པ་མ་ཕབ་པ་ལ་ཁ་ཅིག་ལ་ང་ཚོ་ཨེ་འདྲས་ཁ་ལོར་ད་དུག་ལོག་མཐུག་པོ་ཞེ་པོ་ཞིག་འཁྱེར་མེད་ར། ད་ལན་འདིར་ད་གནམ་གཤིས་ཚ་བོ་རྡ་རམ་ས་ལ་ཚ་བོ་སླེབས་དུས་ར། ཏག་ཏག་ཁོ་ར་སེ་ར་གི་འདི་བྱས་སོང་། དངོས་གྲུབ་མོ་གོ་ལ་ནས་ར་སྐྱབས་སེ། བཀའ་དྲིན་ཆེ་རོ། ཨ་ནི་འཇིགས་མེད་ཆོས་སྒྲོན་དང་བད་ཁོ་ར་ཡ་མཚན་ད། སྐྱབས་སེ་ད་འདིར་ད། ཨ་ནི་ར། ཇོ་དཔལ་ལྡན་ལྷ་མོ་བདག་པོ་བདག་གི་ཐུགས་རྗེ་ཆེ། བྱང་ཆུབ་སེམས་དཔའ་ཁྱོད་ཉིད་ལ་ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། འདི་ནས། ངོ་མ་འདི་ཇོ་ཁོར་ལུག་དང་དཔལ་ལྡན་ལྷ་མོ་རྟ་ལ་ཞོན་བསྡད་ཀྱི་རོ། སྐྱབས་སེ། དེ་ནས་དེ་འདྲ་བྱེད་ཀྱི་རེད་ཟེར་ར། ད་འདི་ནང་ལོགས་ཡོད་རེད། དཔལ་ལྡན་ལྷ་མོ་གི། གར་ས། དཔལ་ལྡན་ལྷ་མོ་གི་སྐུ་འདྲ་སྔོན་མ་ང་ཚོ་ཐེངས་མ་གཅིག་སླེབས་དུས་འདི་ནང་བཞག་མི་འདུག་ར། འདི་ལ་མི་འདུག་ར། འདི་ནང་ལ་སྐུ་མི་འདུག་སྟེ། སྐུ་འདི་བཞག་མི་འདུག་སྐུ་ཕར་ཕྱོགས་ཆ་ལ་ཡོད་ས་ར། ང་ཚོ་རྗེས་ལ་ཕར་ནས་བཙལ་ར། ཁྱོད་ཉིད་ལ་ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཁྱོད་ནི་བདག་གི་ཆེད་དུ་མ་གཏོགས་པའི་ཕ་ཡུལ། ཁྱོད་ཀྱི་ཐུགས་དང་ལུས་ལ་ཐུགས་ནས། བདག་གི་ཐུགས་ནས་བདག་གི་ཐུགས་ནས། བདག་གི་ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། དཔལ་ལྡན་ལྷ་མོའི་སྐུ་དེ་འདྲ་བ་ཁོང་གིས། འདི་ལ་དཔལ་ལྡན་ལྷ་མོ་གི་སྐུ་འདྲ་འཇིགས་ཡོད་ལ་ཡོད་པ། ཆུ་དེ་ཚོ་ལྟ་དགོས་ར། ཁོ་རང་ཚོ་འཇིགས་ཡོད་པ་ར། བྱང་ཆུབ་པ་ནི་ཡོད་པ། འཇིགས་མེད་ཆོས་སྒྲོན་དེ་ག་དུས་ཚོད་དེ་ཚེ་བ། དཔེ་རྩ་ཆེན་པོ་རེད་ད། ཁྱེད་རང་ཚོ་སྟོན་ཐུབ་ན་དྲན་སྐོར་ངས་དུས་རྒྱུན་དུ་ར། ཇོ་བོ་ར་མ་ཇོ་ཇོ། ར་མ་ཇོ་ཇོ། ར་མ་ཐུན་ཇོ། ཁ་ལ། ར་ཆེན་མོ། ར་མོ། ཨ་ཅེ་ཏ་ཇོ་ཐུན། ཇོ་རུ་ལུ་རུ་ལུ། ཧོམ་ཕེ། ད་དེ་འཇིགས་མེད་ཆོས་སྒྲོན་མ་དེ་དཔེ་ཡག་པོ་བློ་ལ་ཡོད་རེད། འདི་ཚོ་དཔལ་ལྡན་ལྷ་མོ་ཆེན་མོ། ང་དཔལ་ལྡན་བླ་མ་ཟ་མ་ཆེ། ད་ངས་འདི་ནས་ཡང་ཁྲིད་འགྲོ་ཁྱོད་ཚོ་རོ། བྱུང་ཆུ་དུ་མོ་རོ་ནི། རོ། རྡོ་དེ་ཚོ་དཔེ་མ་འདྲ་འདུག་རྡོ། རྡོ་ཡོད་ཆུང་ཆུང་ཡིན་ནོ། སྲིད་དོ། དེ་ནས་དཔལ་ལྡན་བླ་མ་ཞལ་རས་ཅིག་རེད་དོ། ཤེས། ཨོ། འདི་ཏིས་སྟོན་ལོ། འདི་བཟོ་ལྟ་དེ་དཔེ་སྙིང་རྗེ་མོ་དེ་དག་རྡོ་གི་བཟོ་ལྟ་བརྗོད་ར་དཀོན་མཆོག་གསུམ། གུ་རུ་རྡོ་རྗེ་གུ་རུ་རིན་པོ་ཆེ་གི་ཕུར་པ་འདི་འདུག་ཕུར་པ་ཡོད། དེ་ནས་ཕྱིར་རོ། རྡོ་དེ་རྦད་མ་འདྲ་ཕྱིར་རོ། ད་ཕ་གི་ཡོད་རེད་པོ། པཱ་ལགས་མོ་རྒྱལ་ས་གཅིག་ང་ཚོ་རྗེས་ལ་ཕ་གི་འགྲོ་ཟེར་རོ། ངོ་མ་འདི་བ་ལ་མཇལ་སྐོར་ལུས་ཏོ། དཔལ་ལྡན་བླ་མ་ཞལ་རས། དཔལ་ལྡན་བླ་མ་ཆེ་ནོ། རྗེས་དུ་ཁྱེད་རང་ཚོ་རོ། ང་ཚོ་ད་ལྟ་ཕ་གི་འགྲོ་ཡ་མཇལ་ལོ་རོ། དཔལ་ལྡན་ལྷ་མོ་གི་སྐུ་འདྲ་ཕ་གི། ཨ་ནི་དེ་མཆོད་རྟེན་འདི་ནང་ལ་སྐུ་འདྲ་བཤམས་འདུག་རོ། ད་འདི་ནས་ངོ་མ། འདི་ལ་དཔལ་ལྡན་ལྷ་མོ་འདི་རྟ་ལ་ཞོན་དུས་ཀྱི་སྐུ་པར་མཇལ་གྱི་རེད་ཟེར་རོ། ད་སོ་དེ་ཡོད་ཀྱི་འདུག་ཟེར་རོ། ཁྱེད་རང་ཚོ་འདི་ནང་ལ་མཇལ་གྱི་འདུག་ལྟ་ལོ། མཚམས་མཚམས་ང་ཚོ་གི་མིག་གིས་མ་རིག་ན་ཡང་རོ་ཡ། པར་ན་རིག་གི་གན་འདྲ་འདུག་ཆགས་ཀྱི་འདུག་འདི། ཆུ་དེ་ཚོ་ལྟ་བུ་ཆུ། རོ། དཔལ་ལྡན་ལྷ་མོ་ཆེ། ད་ང་ཚོ་ད་ལྟ་ཕ་གི་གཅིག་སྐོར་ར། དེ་ལ་གཅིག་སྐོར། ཕ་གི་ཡོད་རེད་ཡ། དཔལ་ལྡན་ལྷ་མོ་སྐུ་འདྲ་གཉིས་ཁྱོད་རང་ཚོ་མཇལ་ཁ་ཁྲིད་དགོས་ལོ། སེམས་ཁྲལ་མ་གནང་ང་། ཇོ་བོ་དཔལ་ལྡན་བླ་མ་པགས་པ་དཀར་བ་ཁྱོད། ཐབས་མཁས་ཆོ་འཕྲུལ་རྣམ་གཉིས་ཐུགས་ལ་ཆུད། བྱང་ཆུབ་སེམས་དཔའི་བ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཁོང་ཚོ་ད་ཤི་ནས་སླེབས་ཏེ་ས་སྟེང་འགག་ས་དེ་ཁོང་ཚོ། ད་ད་ལྟ་ཤི་ནས་འགྲོ་གི་འདུག་ཁོང་ཚོ། འཇུག་ཆུ་དེ་ཚོ་དེ་བ་ཡ་མཚན་འདུག་སྐྱབས་སེ། དཔལ་ལྡན་བླ་མ་བཞུགས་ས། སྐྱབས་སེ་ད་དེ་ཇག་ཚང་མ་དེ་འགག་སོ་དེ་སྨོན་ལམ་རྒྱག་ལེ། ད། ད་དེ། ཇི་མའི་ཆུ་དྲོད། ཁ་འདོན་བྱེད་ས་ཟེར་རོ། སྨོན་ལམ་བཏབ་སོང་། ད་ང་ཚོ་ཕ་ནས་ཡོད་དུས་འདིར་གང་དུ་སྡོད་དེ། ཆགས་ཐུབ་ཀྱི། ཡོད་མ་སོང་། ད་དེ་རྗེས་མ་མ་འོངས་པ་ཁྱེད་རང་ཚོ་མཇལ་ཁ་སླེབས་ན་རོ། ད་ནི་ང་ཚོ་དེའི་རྗེས་སུ་ཡང་དེ་ཟམ་པ་བརྒལ་དགོས་རེད་ད། ཡང་ཁ་ཤས་མང་པོ་ཅིག་ཡང་ཕ་ནས་ཡང་གཞན་མ་ཡིན་ན་དྲན་སྲིད་མཁན་ནི་ཡོད་རེད་རོ། འོ་འདི་གི་དེ་ལ་རྗེས་རོ། ང་ཚོ་ད་ལྟ་དེ་ལ་རྗེས་སུ། ད་འདི་དང་དགོན་པ་གཉིས་ཡོད་རེད་ད། མཆོད་རྟེན་གཉིས་ཡོད་ར། གཉིས་ཀ་ཁྱེད་རང་ཚོ་འདི་རེད། ད་འདི་ཕྱི་རོལ་པ་གི་འདི་རྣམ་པ་འགྲོ་རེད་ནས། འདི་ནང་ལོགས་ལ་དཔལ་ལྡན་ལྷ་མོ་གི་འདི་ཡོད་རེད་ད། དཔལ་ལྡན་ལྷ་མོ་གི་འདི་ཡོད་རེད། སྐུ་ཡོད་སྐུ། ངས་ཁྱེད་རང་ཚོ་མཇལ་ཁ་ཁྲིད་དགོས། འདི་ནས་ཡང་དོ་འགྲོ་ན། འདི་ནས་འགྲོ་ན་ཡང་ས་ཆ་སྙིང་རྗེ་དབུ་ཆུང་སྐྱབས་སུ་མཆི། ད་འདི་ལ། ད་དངོས་གནས་དེ་ལ་དཔལ་ལྡན་ལྷ་མོ་གི་ཕྱག་ཅིག་ཕུལ་རོགས་ཁྱེད་རང་། འདི་ནང་ལོགས་ཡོད་ད། འདི་ནང་ལོགས་ང་ཚོ་དཔལ་ལྡན་ལྷ་མོ་གི་སྐུ་དངོས་གནས་ཅིག་རེད་ད། འདི་ག་འདྲ་འདུག་དཔེ་འདུག་ར་དེ། སྐུ་དཔེ་ཡོད་ས་རེད། ཨོ་ཁེ། ཤིཊ། མ་རེད་མ་རེད། སྐུ་དཔེ་དང་། འདི་འདྲ། ཅེ་རེད་དེ་ཤི། འདི། ག་འདྲ། དཔལ་ལྡན་ལྷ་མོ་མཇལ་དེ་ར། དཔལ་ལྡན་ལྷ་མོ་ཡག་པོ་མཇལ་ལ། ཁྱེད་རང་ཚོ་ཚང་མ་ཆེད་དུ། དཔལ་ལྡན་ལྷ་མོ་རང་བྱུང་རེད། ཇི་མི་ཇི་ལྟར་ཇོ་བོ་དཔལ་ལྡན་ལྷ་མོ་པགས་པ་དཀར་བ་ཁྱོད་ཐབས་མཁས་ཆོ་འཕྲུལ་རྣམས་ཀྱིས་ཐབས་བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ་ནི་འོད་གསུམ་གྱུར་པའི་ཕྱག་འཚལ། འདི་སྒེར་འདི་མ་བཀོག་ཡིན་རོགས་ངེད་ཀྱིས་རོགས། ཀུན་སློང་ངན་པ་ཁྱེར་ནས་བཀོག་མེད་རོགས། ད་ད་ལྟ་སྒེར་འདི་ཅིག་སྦྱར་རེད་འདུག་ཡག་པོ་མཇལ་ཁ་ཐོབ་པའི་ཆེད་དུ་སྐྱབས་སུ་མཆི། མཇལ་ཡག་པོ་ཞལ་རས་ཡག་པོ་མཇལ། ཇི་མི་ཇི་ལྟར། ད་ཞལ་རས་ཡག་པོ་མཇལ། ང་ད་དངོས་གནས་བསོད་བདེ་ཆེན་པོ་ཡིན་དྲན་འདུག་ད་ང་ཚོ་འདི་འདྲ་མང་པོ་ཅིག་གིས་མཇལ་ཁ་ཡག་པོ་ཐོབ་ཀྱི་མ་རེད་ད། སྙིང་རྗེ་ད་ཚང་མ་ཁ་ཤས་དུས་ཚོད་ཡོད་མ་རེད་ར། ཕྱིར་ར་ནི། འདི་ལོག་བྱས་ཏེ་འདི་ལ། ད་འདི་ཕར་ལོག་བྱས། ཚང་མ་ཐལ་ལེར་ཞིག་འདི་སྐོ། འདི་མ་རེད། འདི་ད་ལོག་བྱས་འདུག་འདི་ལ། མ་དེ་སོང་། ཡག་པོ་རེད། ད་ཕར་ལ་གཅིག་ཡོད་རེད་ཕར་འགྲོ། དཔེ་ཡག་པོ་བྱུང་སོང་། ཁྱེད་ཚོ་མཇལ་ཁ་ཁྲིད་རོགས། སྨོན་ལམ་ཡག་པོ་རྒྱབ། བརྙན་ཐུང་། ད་ལྟ་ང་ཚོ་འདི་ནས་སྐོར་རོགས། དེ་ལ་སྐོར། འདི་ནང་ལོགས་ལ། མི་རེ་རོ། འདི་དཔལ་ལྡན་ལྷ་མོ་གི་སྐུ་འདྲ་སྐོར་ལ་ཁྱོད་རང་ཚོ་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ན་རོ། ད་ལྟ་སྐུ་འདྲ་དེ་རང་བྱུང་རེད། ད་དཔལ་ལྡན་ལྷ་མོ་རང་བྱུང་རེད། འདི་ལ་འགྲེལ་བཤད་རྒྱག་ཡོད་དྲན་སོང་། ངས་ཀློག་ཆོག་ར། ད་ལྟ་སྐོར་ར་གཅིག་རྒྱག་ཕ་ནས། ཇོ་བོ་དཔལ་ལྡན་ལྷ་མོ་པགས་པ་དཀར་བ་ཁྱོད་བྱང་ཆུབ་སེམས་དཔའི་སྤྲུལ་པ་ཆེན་པོ་ལ་ནི་འོད་གསུམ་གྱུར་པའི་ཕྱག་འཚལ་ལོ། དེ་ནས་འདི། དེ་ནས་དཔལ་ལྡན་ལྷ་མོ་ད་འདིར་ང་ཚོ་བོད་པ་ག་ཟེར་བ། ཨབ་ཊར་ཡོད་རེད། ད་ལྟ་ངས་སྟོན་གྱི་འདུག་འདིར་ད། འདི་དཔལ་ལྡན་ལྷ་མོ། This is spot. This is a spot where a figure is identified on the face of rock as a person riding a mule and is named. མིའུ་ལབ་ན་འདིར་རོ། རྟ་འགྲོ་ད་རྟ་དང་འདི་འབྲེལ་གྱི་དེ། བོང་བུ་འབྲེལ་གྱི་དེ་རོ། Named Pal Lhamo, that is Pal Lden Lhamo. The spot presently seen under the bridge. The spot presently seen under the bridge. འདིར་ད་ལྟ་ངས་ལབ་སོང་། སྔོན་མ་མཇལ་སྐོར་ལབ་སོང་། ད་ཕྱིས་སུ་མཇལ་མེད་ཀྱི་ཆ་ཡིན་ཟེར་རོ། Is located at the narrow path on the right bank of the stream named Zangkhar Chu. Oh, འདི་ཛང་ཁར་ཆུ་རེད། ཆུ་དེ་མིང་ལ་ཛང་ཁར་ཆུ་རེད་ཤག Joining Bhaga, the goddess is considered as very powerful and is popular throughout the Stok Valley as a guardian deity of Buddhism and its follower. དོ། འོ་འདིར་ད། སྲུང་མ་ཆེ་ཆེ་རོ། དཔེ་རྩ་ཆེན་པོ་དཔལ་ལྡན་ལྷ་མོ་འདི་ར། ད་འདི་ལུང་པ་འདི་གི་གཡས་གཡོན་ལ་རོ། སྲུང་མ་དེ་དཔལ་ལྡན་ལྷ་མོ་ཆགས་བསྡད་འདུག་ཨ་ནི་དཔེ་རྩ་ཆེན་པོ། ཁྱོད་རང་ཚོ་ངེས་པར་དུ་མཇལ་ཁ་སླེབས་རོགས་བྱེད་ལོ་རྗེས་ལ། དཔེ་རྩ་ཆེན་པོ་རེད་ད། རྗེས་མ་ཕྱི་དྲོ་ང་གཉིས་སྨོན་ལམ་མཇལ་ཁ་སླེབས། ཁ་སང་སྔོན་མ་ཡོང་ཐུབ་མ་སོང་དེ་ལ། ཁ་སང་སྔོན་མ་ང་ཚོ་དེར་སླེབས་ཐུབ་མ་སོང་ཨ། ཁ་བ་བབས་བྱས་ཁོ་ར། འགྲོ་ཐོག་ཅིག་གི་ལ་འགྲོ་སོང་། ང་རང་གཉིས་རྦད་ཁོ་ར་གཟུགས་པོ་ཆ་ཚང་སྦངས། ཁ་བ་མཐུག་པོ་འདི་འདྲ་བབས་ར། ད་དུང་ང་ཚོ་འགྲོ་གི་ཡིན་ན་རྗེས་ལ་པུ་ལིས་ཀྱིས་བཏང་མ་སོང་ཨ། ལམ་ཁ་འགག་ཡོད་རེད། དངོས་གནས་ཁོ་ར་ལམ་ཁ་འགག་སོང་རྗེས་ལ། ང་རང་གཉིས་དཀའ་ངལ་དངོས་གནས་ཁོ་ར་མ་འཕྲད་ཆེད་དུ་དཔལ་ལྡན་ལྷ་མོ་གིས་བཏང་གི་རེད་དྲན་གོ་ར། ད་པུ་ལིས་དེ་རོ། ལམ་བཀག་ཡ་ཆེད་དུ་ར། འདི་ལ་མ་ཡོང་ན་ཁྱོད་རང་ཚོ་ཉན་གི་རེད་ལབ་རྒྱབ་ཤེས། ད་དེ་ད་ལན་དེ་ལྷོད་ལྷོད་ཕྱིན། ད་ལྟ་ང་ཚོ་དེ་ཕ་ནས་སླེབས་ཡ་དེ་ཏག་ཏག་སེ་ར་བབས་སེ། དཀོན་མཆོག་གསུམ་ར། བྱིན་རླབས་ཆེན་པོ་བྱུང་སོང་། ཨ་ནི་ཁྱོད་རང་ཚོ་ཡང་བྱིན་རླབས་ཆེན་པོ་བྱུང་ཡོད་ས་རེད་རོ། ཨ་ནི་ཚང་མ་སྨོན་ལམ་བཏབ་ལོ། སྨོན་ལམ་བཏབ། ཁྱོད་རང་ཚོ་མངོན་སུམ་གྱི་ཅི་ཡིན་དྲན་སྨོན་ལམ་རྒྱབ་ལོ། གཅིག་པ་རེད། གཅིག་པ་རེད། ཨ་ནི་ངེད་ཀྱི་སྨོན་ལམ་ཡོད། ཚང་མ་ལ་ཚང་མ་སྐྱིད་པོ་ཡོང་ཤོག་ཚང་མ་སྨོན་ལམ་འགྲུབ་པ་ཤོག་ས་དེང་གི་དེ་ང་རང་གཉིས་དེ་ཚུར་སླེབས་དུས་དེ་ང་ཚོ་དངོས་གྲུབ་རག་ས་ཅིག་དངོས་གྲུབ་ཐོབ་ས་ས་ཆ་དེ་ད་ཆར་པ་རྦད་སྐམ་ཚར་དེ། ཡ་མཚན་མ་རེད། ང་ཚོ་ཕ་གིའི་ཆུ་ཚོད་ཕྱེད་ཀ་འགོར་ཡོད་ན་མང་ཤོས། སྐར་མ་40་འགོར་ཡོད་འགྲོ་ར། ད་ཚུར་ལོག་སླེབས་དུས་ལམ་ཁ་དེ་འདྲ་རེད། ཡ་ད་ང་ཚོ་དེ་གར་ཞ་ཕག་མོ་དང་གར་ཞ་ཕག་པ་ཅིག་མཇལ། ཨ་ནི་དེ་ནས་སང་ཉིན་སྒྲོལ་མ་རང་བྱུང་། ཡ་ཨ་ནི་གཟིགས་གཟིགས་ཕྱིན་རོགས། ད་ཁྱོད་རང་ཚོ་ནི་མཇལ་ཁ་ཁྲིད་ན། ཡ་ད་དེ། དེ་ནས་འགྲོ་ན་འདི་ལས་འོར་ད་ལ་དྭགས་ད་ལ་དྭགས་ཡོད་ཉེ་འོར་ད། དཀོན་མཆོག་གསུམ། ད་དུ་ར། ལ་དྭགས་ཀི་ལོ་མི་ཊར་360་རེད། 326་ད་དེ་ནས་ར། ཨ་ནི་ཁྱེད་རང་ཚོ་རྗེས་མ་དཔལ་ལྡན་ལྷ་མོ་མཇལ་ཁ། དཔལ་ལྡན་ལྷ་མོ་གི་གནས་མཇལ་མཁན་འགྲོ་ན་ར། དར་ཆ་ནས་ཚུར་སླེབས་དགོས་རེད། ད་དར་ཆ་ནས་ཚུར་སླེབས་དགོས་རེད། ཨ་འདི་ལ་པུ་ལིས་ཅེག་པོ་སི་ཡོད་རེད་ར། པུ་ལིས་ཅེག་པོ་སི་ཡོད་རེད། ཁྱེད་རང་ཚོ་ད་དེ་ནས་ཡར་ལ་དྭགས་བྱས། དེ་ནས་མར་དར་ཆ་འགྲོ་དགོས་རེད། ད་དེ་ནས་ཡར་འགྲོ་ན་དཔལ་ལྡན་ལྷ་མོ་ང་ཚོ་འགྲོ་ས་དེ་ར་གནས་དེ། ཡ་ཨ་ནི་ཁྱེད་རང་ཚོར་སྟོན་དེ་གལ་ཆེན་པོ་ཚོར་སོང་། ཨ་ནི་དེ་ལ་སླེབས་བྱས་དཔལ་ལྡན་ལྷ་མོ་གནས་མཇལ་ཁ་འགྲོ་གི་ཡིན་ལབ་བཏང་གི་རེད་ད་ཁོང་ཚོ་གིས་ཡ། ཁྱེད་རང་ཚོ་ལ་དྭགས་འགྲོ་གི་ཡིན་འགྲོ་བྱས་ན་ར་ཨ་ནི་ཁོང་ཚོ་བཏང་གི་མ་རེད།